ད་ཀུན་མཁྱེན་ཚང་མཚོན་རྒྱུ་ན་ངོ་མ་སྐུ་ཕྲེང་རིམ་བྱོན་གི་ད་མཛད་པ་དེ་ཁྱབ་ཆེ་ཆུང་ར་ཞུ་ཐུན་མོང་གི་ནང་ཚོ་ལ་ཁྱད་ཆེ་ཆུང་ར་དེ་མོ་དེ་སྣ་ཚོགས་ཡོད་ནི་རེད་མ་གཏོགས། ད་ཁོང་ཚང་གི་ད་ཐུགས་བསྐྱེད་སྐུ་ཕྲེང་རིམ་བྱོན་གི་ཐུགས་བསྐྱེད་དེ་ཧ་ཅང་གི་མི་དམན་པ་ཟིག་ཡིན་ནོ། བླ་བྲང་བཀྲ་ཤིས་འཁྱིལ་དེ་དང་ར་ད་ཁྱོད་གི་ཧ་གོ་ནི་རེད། ད་ཁྱོད་གི་ལྔ་བརྒྱད་ཀྱི་ཆག་འཇིག་ལ་སོགས་པ་ར་དེང་སང་གི་ཁྱོད་གི་རྒྱུ་འབྱོར་བ་གི་འདུ་འགོད་ལ་སོགས་པ་ཐམས་ཅད་པོ་ཚང་མ་བྱུང་ད་རེད། བླ་བྲང་དགོན་པ་བྱུང་མེད་ལ་ཁྱོད་དགོན་པ་གཞན་པ་ཁྱོད་ཏག་ཏག་བྱུང་བཏང་ནི་ཟིག་ཡིན་ནི་མ་རེད་ད་རེད། རེད་དྲ་དེའི་ནང་ནས་ད་རང་ཚུགས་ཐུབ་པའི་སྒོ་ནས་ད་དཔེར་ན་མདོ་སྔགས་རིག་གནས་དང་བཅས་པ་གི་གཞུང་ལུགས་ཆ་ཚང་བ་ཟིག་ཡོད་ནོ་བླ་བྲང་བཀྲ་ཤིས་འཁྱིལ་བ་ཟིག་རེད་ལ་དེར་ད། ཁྱོད་ཕྱོགས་ཞེན་གྱི་སྐད་ཆ་མ་རེད། ངོ་མ་བཤད་ནས་ཁྱོད་དེ་རེད། ཐ་ན་དཔེར་ན་ཁྱོད་འདང་རྒྱག་པ་ཕྱོགས་ར་ཁྱོད་འདི་ཚ་ནས་ཤིང་གི་དགོན་ཆེན་ཁྱོད་ནང་ནས་བྱ་ཁྱུང་ཟིག་མཚོན་ན་ངེད་ཆེ་ཁྱོད་གི་དགེ་ལྡན་པ་ཚང་གི་མ་དགོན་ཡིན་ནི་རེད་དེ་རེད། ངེད་ཆེ་ན་ངོ་མ་འོ་གི་ད་དགེ་བཤེས་རྣམ་པ་འོ་གི་ད་ཁྱོད་གསེར་གྱི་རི་བོ་དེ་མོ་ཏག་ཏག་ཡོད་ནི་རེད། ཡོད་ནི་རེད་དྲ་ད་ལྔ་བརྒྱད་དྲ་འདི་མོ་འདིའི་བར་ནས་དེང་སང་གི་དཔེར་ན་རྒྱུ་འབྱོར་བ་ར་འདི་མོ་གི་དཔེར་ན་འཕེལ་རྒྱས་ཀྱི་དབང་གིས་ད་བྱ་ཁྱུང་དགོན་པ་ན་དགེ་བཤེས་ཁ་རེ་ཁ་རེ་ཡོད་ནི་དྲ་དེ་མོ་ཆ་ཚང་མེད་ཀ་དེ་རེད། དེའི་ཁྲོད་ནས་གཞུང་ལུགས་ཆ་ཚང་བ་བ་གི་ཅིག་ལྡན་ནི་དེ་མོ་ཟེར་མ་རེད། མེད་ནོ་ཅན་གི་བླ་བྲང་འདི་བྱ་ཁྱུང་ནས་གྲྭ་བ་མང་བླ་བྲང་ཐོག་སྦྱོང་རྒྱུ་གི་ད་ནོ་དེ་རྒྱུ་མཚན་གང་ཐུག་ནི་རེད་དེ་ཅིག་ཕྱོགས་ཞེན་མིན་ནོ་ལ་ཀ་ནས་ཅིག་གཟུ་བོར་གནས་པའི་ལ་ཀ་ནས་ཤོར་དྲ་དེ་རེད། ཐ་ན་རེབ་གོང་སོགས་མཚོན་གྱི་ན་རེབ་གོང་ནས་ར་བླ་བྲང་ཐོག་སྦྱོང་རྒྱུ་གོ་ག་དེར་ད། རེབ་གོང་སོགས་ང་རེབ་གོང་ཚ་ཅིག་འཇུག་གི་ད་ནི་རེད། རེབ་གོང་ནས་ར་དེ་དེ་ཧྲ་གི་མོ་དྲ་བ་ངན་ཆེ་བླ་བྲང་རེབ་གོང་གཉིས་ཀྱི་བར་ནས་འགལ་བ་ཟིག་ཙ་ཙིག་ཙིག་ཅིག་བཤད་ཀྱི་ཡོད་ནི་དྲ་ད་དེ་མོ་དེ་ནི་ཟིག་དགོས་ནི་མ་རེད་ད་རེད། དེང་སང་རེབ་གོང་ནས་ར་གྲྭ་བ་གོ་སྒྲིག་བྱང་ཕྱོགས་ནང་ནས་བླ་བྲང་སོགས་སློབ་སྦྱོང་ཡིན་དེ་དང་ཡོང་ནས་ཅུང་མང་ཞིག་གོ་ག་དེ་རེད། ཐ་ན་དེ་ད་སོ་གི་འདི་ཀན་ཚང་ཁུ་དགེ་ཐང་བློ་བཟང་དཔལ་ལྡན་ཚང་ཁོང་ཚང་ར་སོང་བའི་དེ་དང་བླ་བྲང་ནས་ཅུ་བ་ཁུ་གུང་ཐང་བློ་གྲོས་ཚང་བླ་མ་དགེ་རྒན་ལ་བསྟེན་ནས་སློབ་སྦྱོང་ཡིན་ནི་རེད་ད་ནས་དེ། ཨོ་དེ་རེད། ད་ལྟ་ཡན་ཆད་ནས་སྐུ་འབུམ་ར་ད་འདི་རིང་འདི་ནས་གཞུག་གཞན་པ་ནས་འཇུག་གོ་ནི་བཤད་མ་དགོས་པ་རེད་དེ་ད། བླ་བྲང་བཀྲ་ཤིས་འཁྱིལ་བ་སང་དེ་མོ་ཟིག་མིན་ན་ད་གི་དགོན་པ་འདིར་བཀོད་པ་གི་ཆུ་དུས་ཚོད་ཀྱི་ལ་ཀ་ནས་བཤད་ན་བླ་བྲང་བཀྲ་ཤིས་འཁྱིལ་དེ་ན་ད་རུང་སྔ་ནི་རེད་དེ་ད། ད་དེར་བརྟེན་འཇུག་མི་དགོས་པ་བླ་བྲང་བཀྲ་ཤིས་ནས་གྲྭ་བ་ཆུ་ཚར་འོང་ན་ཆོག་ག་དེར་ད། དེ་ཡོང་གི་མེད་ལ་ཧ་ར་འཇུག་གི་དང་ནོ་རྒྱུ་མཚན་ཆི་རེད། འོ་དེ། དགོན་པ་དེ་ན་ད་དེ་མོ་གི་ཁུ་ག་ཆི་ཟེར་བ་ནི་རེད་ན་ད། སློབ་སྦྱོང་བ་སོང་ན་མདོ་སྔགས་རིག་གནས་དང་བཅས་པ་ཁུ་ག་ཆ་ཚང་བ་ཟིག་ཡོད་ནོ། འོ་དེ་བཀའ་དྲིན་རེད། དེ་ཐམས་ཅད་པོ་ད་དགེ་བཤེས་ན་ལྔ་བརྒྱད་ཀྱི་བར་དེར་དེ་ནས་བླ་བྲང་བཀྲ་ཤིས་འཁྱིལ་སང་དགོན་པ་ཆེ་ར་ཚོགས་པའི་དགེ་བཤེས་དགོན་པ་ཆེ་ར་འོ་གི་དེ་རེད། ངུ་སོ་བླ་བྲང་འཇུ་ཆེ་ཐག་སོ་ནས་ད། དགེ་བཤེས་གང་གི་ཆོས་རྩ་ཡ་ཏག་ཏག་ད་རང་བཞུགས་ནོ་དེ་རེད། དེ་ཐག་སོ་ལ་ཁུ་ཀན་སང་ར་ཡོད་གི། དེ། ཨ་ཁུ་སྦྱིན་པ་སང་། དེ་སང་ཨ་ཆོ་ཨ་ཁུ་དགེ་འདུན་རྒྱ་མཚོ་ཆོས་སྐུ་གཤེགས་སོང་ནོ། ཨ་ཁུ་དགེ་འདུན་རྒྱ་མཚོ་དེ་གཉིས་ཡོད་ནི་མོ། ཨ་ཁུ་དགེ་འདུན་རྒྱ་མཚོ་འདི་ཆེ་བ་སང་ར་ཆུང་བ་སང་ཆེ་བ་དེ་ལྷ་མོ་བདེ་ཆེན་གི་རེད། ངས་ཆེ་དེ་རེད། དེ་ཨ་ཁུ་དགེ་འདུན་རྒྱ་མཚོ་ཆུང་བ་སང་ར་དེ་རྣམ་པ་གི་ཡང་དགེ་རྒན་དེ་བླ་མ་རེད་དེ་རེད། དེ་རྣམ་པ་དེ་མ་རེད། ཨ་ཁུ་དེ་དགེ་བཤེས་ཨ་ཁུ་སྦྱིན་པ་སང་། དེ་སང་ད་ཨ་ཁུ་དགེ་འདུན་སང་ར་འདི་རྣམ་པ་གི་ར་དགེ་རྒན་དེ་དེ་སང་སོ་ར་བཞུགས་གི། དེའི་ཁྲོད་ནས་ད་ཨ་ཁུ་དགེ་འདུན་སང་ཨ་ཁུ་འཇམ་དབྱངས་རྒྱ་མཚོ་སང་། ཨོ་ད་ཨ་ཁུ་དཔལ་ལྡན་སང་། ད་ཨ་ཁུ་བློ་བཟང་སང་། ཨོ་དེ་ཨ་ཁུ་ཡོན་ཏན་སང་། ཨ་ཁུ་བསོད་ནམས་སང་། ཨ་ཁུ་གྲགས་པ་སང་། ད་ཁྱོད་དགེ་བཤེས་འདི་མོ་དགེ་བཤེས་རྒན་པ་ཏག་ཏག་500་ཡར་སྔོན་གི་དགེ་བཤེས་དེ་མོ་ཏག་ཏག་ཕྱི་ར་དགོན་པ་ཚོགས་ཀྱི་དགེ་བཤེས་དེ་མོ་རྩ་ཡ་ཏག་ཏག་བཞུགས་གི་དེར་ད། དགོན་པ་གཞན་པ་ནས་དགེ་བཤེས་རྒན་པ་དེ་མེད་ཀ་དེར་ད། མེད་ལ་དེ་དང་ད་བླ་བྲང་ནས་ད་དགེ་རྒན་དགོན་པ་གཞན་པར་ཡོད་མར་གང་ཡིན་སོགས་ངི་གོ་ཀ་དེར་ད། ད་ཆུ་གི་འདི་ལྡེ་ཚ་དགོན་པ་བཟོ་སྐུ་འབུམ་བཟོ་ད་འདི་རིང་འདི་ད་བླ་བྲང་གི་དགེ་བཤེས་ཆུ་ད་ཆུ་དགེ་རྒན་ཧེ་ནི་རེད་མོ་དེ་རེད། ཨ་ཁུ་དགེ་འདུན་སང་སོ་སྐུ་འབུམ་འདྲ་འདིར་འདི་ཧེ་ནི་རེད། ཨ་ཁུ་གྲགས་པ་སང་ཡ་ཆུ་གི་ལྡེ་ཚ་དགོན་པ་ད་རྒྱུན་གི་ཕེབས་ནི་རེད་དེ་རེད། སྐུ་འབུམ་ན་ར་ཕེབས་ནི་རེད། ཨ་ཁུ་དཔལ་ལྡན་སང་ར་སྐུ་འབུམ་ན་དགེ་རྒན་ན་ཕེབས་ནི་རེད་དེ་རེད་ད། དེ་ཡིན་དང་ན་ད་བླ་བྲང་བཀྲ་ཤིས་འཁྱིལ་བ་སང་ནས་དགེ་བཤེས་དེ་མོ་ཏག་ཏག་ཡེ་ཆུ་དགོན་པ་གྲྭ་ས་གཞན་པ་དེ་འཇུག་དགོས་ནོ་དེར་ཀ་བླ་བྲང་བཀྲ་ཤིས་འཁྱིལ་བ་སང་དེ་མོ་གི་བ་གི་ད་ཅིག་ཆ་རྐྱེན་ཡིན་ན་གང་གི་ཆ་ནས་ཁུ་གི་ཆོས་ཕྱོགས་ཀྱི་ཆ་རྐྱེན་དེ་མོ་འཛོམས་པོ་རེད་དེར་ད། དེའི་ཁྲོད་ནས་ད་ཁུ་གི་སྒྲིག་ལམ་ཀུན་སྤྱོད་ཀྱི་ཆ་ནས་མཚོན་གྱི་ན་ར་དགོན་པ་གཞན་དང་བ་གི་བསྡུར་སྲོལ་མེད་གི་ངོ་མ་བཤད་ནས་དེ། ང་དེ་ནས་ཅིག་བསྡད་བཏང་ནོ་གི་དེ་ཕྱོགས་ཞེན་གི་སྐད་ཆ་གཏན་ནས་མེད། ཅིག་གཟུ་བོར་གནས་པའི་སྐད་ཆ་ཞིག་གོ་ནས་དེ་རེད། དགོན་པ་གཞན་པ་གི་སྒྲིག་ལམ་གྲྭ་བ་ཆོ་གི་གཟན་ཤན་གོན་སྟངས་ཡིན་ན་ཆོག་གི། འདུག་སྟངས་འགྲོ་མ་འདུག་གསུམ་ཡིན་ན་ཆོག་གི། དེ་ད་བཤད་མ་དགོས་པར་དགོན་པ་ནང་ནས་བསྡད་ན་བརྙན་འཕྲིན་འཕྲུལ་རྟ་རླངས་འཁོར་དགོན་པ་གཞན་པ་ནས་ཆི་གི་ཉོ་གོ་གི། བླ་བྲང་ནས་ད་རུང་དེ་མོ་དེ་རིག་རྒྱུ་མེད་ཀ་དེར་ད། འོ་དེ་རེད། དེ་ལྟ་ཡ་གཏོང་ར་ད་དེ་ཐམས་ཅད་པོ་གཅིག་གི་བཙན་པོ་ཡིན་ཅི་ཟེར་ན་དཀའ་ནི་རེད། ཅིག་ནམ་ཡིན་ན་སྲུང་སྲུང་བསྡད་ས་མི་འཇུག་བ་དེ་རེད། ཨོ་དེ་ར་ཀུན་མཁྱེན་བླ་མ་ཡབ་སྲས་ཀྱི་ད་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ད་དེ་འཛོམས་ནོ་གི་མྱི་ཐམས་ཅད་པོ་ད་གཤིས་ཀ་དེ་མོ་ཏག་ཏག་འཛོམས་དགོས་ཡོད་ནི་རེད་ད། དེ་རྐྱེན་གྱིས་ད་དེ་ཚོ་ངས་ཅིག་བཤད་དགོས་དོན་པོ་ཆི་རེད་ན། དེང་སང་དྲ་ཐོག་ན་དེ་མོ་ཁྱི་སྤྱང་ངན་འབྲེལ་ཡིན་ནི་སྐོར་ཟིག་གི་ད་དོ་ཚིགས་བར་ཟིག་ཅིག་ཀུན་མཁྱེན་འཇམ་དབྱངས་བཞད་པ་སོང་སོ་ངན་སྨྲས་གཏོང་གོ་ནི་དེ་མོ་དེ་ཙ་ཟིག་གོ་མྱོང་བ་དེ་རེད། ད་དེ་ཆོ་གི་མི་གཏོང་ས་ཟིག་ཡོད་ནི་མ་རེད། རྗེ་རིན་པོ་ཆེ་ནས་ལས་གི་ཡོང་ནི་རེད། དེ་ཆོ་གི་དེར་ད་དེ་ཆོ་ག་ཟིག་ཡིན་མིན་ད་ཆོ་དེ་ལྟོས་ར་ཤེས་ནི་རེད་ཆོ་ད། དེ་ཆོ་གི་ཆི་ཁ་ན་འགྲོ་རེད། མི་སྲིད་ས་ཟིག་ཡོད་ནི་མ་རེད་དེར་ད། ཨོ་དེ་རེད། ཅིག་དེ་ཆོ་དང་བློ་གཏད་ཡོད་ནི་མ་རེད། ད་མྱི་ཁ་ཤས་ཀྱིས་དེ་མ་ཤེས་ན་ཡང་ཅིག་དེ་མོ་དེ་ཁ་ཅིག་གི་དེ་དང་རང་གིས་རང་གི་ཉེས་པ་བསགས་ནི་རེད། དེ་མོ་ཡིན་མིན་ནི་ཅིག་ད་དེ་མོ་དེ་ཤོག་ཁ་ཤོག་རེད། དེ་ར་དགོན་པ་གཅིག་གཅིག་གཅིག་ཟིག་ཧྲ་གི་མི་ཧྲ་གི། བླ་མ་གཅིག་གཅིག་གཅིག་ཟིག་མིག་རིལ་མིག་རིལ་ཟིག་ད་དེ་བཤད་ཀྱི་ཡོད་ནི་མ་རེད། རང་གི་དོན་དག་ཆིག་གི་མ་འཇིག་ར་ད་ཆོ་ངན་ནི་ཡིན་དེར་ད། རང་གི་གྲུབ་མཐའ་དེ་རང་གི་བ་གི་དེ་གྲུབ་མཐའ་གི་ལྟ་སྒོམ་སྤྱོད་གསུམ་ར་གཞི་ལམ་འབྲས་གསུམ་དེ་ཡག་པ་ཟིག་སྦྱངས་ཡིན། ཁྱོད་དེ་ཡག་པ་ཟིག་ཧ་གོ་གི་བཤད་གཏོང་ར་ད་ཁྱོད་བུ་ངར་བ་རེད། དེ་ཅང་ར་ཤེས་གོ་མེད་ཅེས་བར་ཟིག་ནས་ཁྱོད་གཞན་ན་དགག་པ་རྒྱག་རྒྱུ་དེ་ཁྱོད་མི་མཛའ་ནི་ཟིག་རེད་དེ་ད། དེ་ཅང་གི་གྲུབ་མཐའ་སོ་སོའི་བར་ནས་གཅིག་གཅིག་དགག་ཅི་འདྲ་འདྲ། འོ་ད་དེ་མོ་དེ་ཡི་གི་མ་བསྡད་ནས་ཧྲ་གི། ཁྱོད་དེ་དགོས་ནི་ཟིག་མ་རེད་དེ་རེད། ཡང་ཡང་ད་ཀུན།